རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ད་ལྟ་རྡ་ས་བོད་དཔེ་མཛོད་ཁང་ལ་ཡོད། སང་ཉིན་གོང་ས་མཆོག་ཕྱི་ལུགས་ལྟར་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་ཡིན་པ་སོང་ཙང་། རྡ་ས་བོད་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་དང་ལྷན་དུ། འཛམ་གླིང་སྤྱི་དང་བྱེ་བྲག་ཏུ་ང་ཚོ་བོད་མི་ཚོ་ལ་གོང་ས་མཆོག་གལ་ཆེན་པོ་ག་ཚོད་ཡིན་པ་དང་། ད་ནི་ཞིག་གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་སྟངས་འདི། གོང་ས་མཆོག་གི་ད་དགོངས་པ་དང་མཐུན་པའི་ཐོག་ནས་ང་ཚོ་ག་འདྲ་ཞུ་དགོས་མིན་ཐོག་ལ་འདུག་སེ་གླེང་མོལ་ཞུ་གི་ཡིན། རྣམ་པ་ཚོས་ཨ་ནི་གཤམ་ལ་དེ་གསན་གནང་ཡོང་བ་ཞུ། ད་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་སྤྱི་ལ་གལ་ཆེན་པོ་ཆགས་སྟངས་དེ་ག་རེ་རེད་ཟེར་ན། ང་ཚོའི་ནང་ཆོས་ཀྱི་ལྟ་གྲུབ་ནང་ལ་མ་གྱུར་སེམས་ཅན་ཐམས་ཅད་ཟེར་དེ་དེ་ཐེག་ཆེན་པའི་ལྟ་གྲུབ་ནང་ལ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་སྐུ་མདུན་གྱིས་འདི་ད་དེ་འདྲའི་ལྟ་གྲུབ་སྦྱངས་པ་ཙམ་མ་ཡིན་པ། དངོས་སུ་ཉིན་རེ་ཉིན་རེ་ལག་ལེན་གནང་གི་ཡོད་རེད་བ། ལག་ལེན་གནང་ནས་ནི་ཅིག་ད་དངོས་སུ་འབྲེལ་བ་ཡོད་མཁན་ད་སྨོན་ལམ་ནང་ལ་ད་མ་གྱུར་སེམས་ཅན་ཐམས་ཅད་ལབ་ཀྱི་རེད་དེ། དངོས་སུ་འབྲེལ་བ་བྱེད་ས་དེ་ད་ལུང་པ་འདྲ་མི་འདྲ་གི་མི་དེ་ཚོ་ད་མཇལ་འཕྲད་མང་པོ་གནང་གི་ཡོད་དུས། དེ་ཚོ་ལ་སྐུ་མདུན་གྱིས་བཀའ་སློབ་ལམ་སྟོན་གནང་ཡས། གཟིགས་སྐྱོང་གནང་ཡས། བྱམས་སྐྱོང་གནང་ཡས། འདུག་སེ་དཔེ་དེ་ཁ་ཡོད་ལག་ཡོད་ཞེ་པོ་ཅིག་གནང་གི་ཡོད་དུས། མི་སུ་འདྲ་ཅིག་མཇལ་བ་ཡིན་ན་ཡང་དཔེ་རང་བཞིན་གྱིས་སེམས་འགུལ་ཐེབས་ནས་དཔེ་དགའ་བོ་ཞེ་པོ་ཅིག་བྱེད་ཡས་ཅིག་ཆགས་ཡོང་གི་འདུག་བ། ཨ་ནི་དེའི་སྒང་ལ་ཨ་ནི་ཅིག་མི་སྒེར་བ་འདུག་སེ་མཇལ་བ་མ་ཡིན་པ་ད་འཛམ་བུ་གླིང་ཕྱོགས་ས་ག་བ་ཡིན་ས་ལ་ད་སློབ་གཉེར་ཁང་དང་ད་དེ་འདྲའི་ཅིག་མཐོ་རིམ་སློབ་གཉེར་ཁང་སོགས་པ་དང་འདྲ་མི་འདྲ་ཆོས་ལུགས་ཚོགས་པ་དེ་འདྲའི་ད་མང་པོ་ཅིག་ལ་ཕེབས་དུས། ཨ་ནི་མི་མང་པོ་ད་སྟོང་ཕྲག་ཁྲི་ཕྲག་མང་པོ་ད་ནང་བཞིན་གྱི་ད་ནང་ཆོས་གསུང་ཆོས་དེ་ཚོ་གནང་དུས་མི་སྟོང་ཕྲག་ཁྲི་ཕྲག་འཛོམས་ཀྱི་ཡོད་རེད། དེ་འདྲའི་བརྒྱུད་ནས་ད་ཁོ་ཁྱབ་ཆེན་པོ་ཞེ་པོ་ཅིག་ཕྱིན། ཨ་ནི་བཀའ་སློབ་དེ་བོད་རྐྱང་རྐྱང་སྐད་ཆ་མ་ཡིན་པ་བྱས་བྱས་ནས་འཛམ་བུ་གླིང་སྤྱི་ལ་ཕན་ཡས་དང་ཁོར་ཡུག་སྲུང་སྐྱོབ་བྱེད་ཡས་དང་ཆོས་ལུགས་མཐུན་སྒྲིལ་བྱེད་ཡས་དང་འགྲོ་བ་མིའི་སྤྱིའི་ཡ་རབས་སྤྱོད་བཟང་དེ་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གསུང་ཡས་དེ་ཚོ་ད་དཔེ་དེ་སེམས་གཏིང་ནས་ད་ཞེ་ས་མ་ཞུས་ན་དཔེ་དེ་ཐུགས་གཏིང་ནས་ཡང་སྲིད་དེ་བཀའ་གནང་ནས་ཨ་ནི་འགན་ཁུར་འདྲ་བོ་ཅིག་གནང་བསྡད་དུས་ཨ་ནི་མི་ཚོ་ཞེ་པོ་ཅིག་ཡིད་འཕྲོག་ནས་དགའ་བོ་ཞེ་པོ་ཅིག་ཡོང་ཡས་ཁྱབ་ཆེན་པོ་ཞེ་པོ་ཅིག་བྱུང་བྱས་ནས་ད་དེ་ལ་བརྟེན་ནས་ཨ་ནི་བར་དུ་བར་དུ་འཛམ་བུ་གླིང་གི་ད་ས་ཆ་འདྲ་མིན་ནང་ལ་འཛམ་བུ་གླིང་ནང་ནས་མི་སྙན་གྲགས་ཆེ་ཤོས་དེ་འདྲས་ཀྱི་ད་མིང་འདོན་བྱས་དེ་འདྲས་ཡོང་གི་འདུག་བ། དེ་ཚོའི་ནང་ནས་ནི་ཐེངས་མང་པོ་ཨང་ཀི་དང་པོ་རང་བཀྱག་ཡས་དེ་འདྲས་བྱུང་སོང་ང་། ཨ་ནི་ཞི་བདེའི་གཟེངས་རྟགས་བཞེས། ད་དེ་མིན་པའི་གི་གཟེངས་རྟགས་ཕལ་ཆེར་100སྐོར་ཅིག་ཡོད་ཀྱི་རེད། འོ་ད་དེ་ཚོ་རང་གི་དཔེ་དེ་ག་རེ་ཁ་གྲག་གི་ཡོད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་སྤྱིའི་གི་འགན་དེ་ཞེ་པོ་ཅིག་འཁྱེར་གྱི་ཡོད་པ་དང་འཁྱེར་བ་ཙམ་མ་ཡིན་པ་ཞེ་པོ་ཅིག་ཕན་གྱི་ཡོད་པ། དཔེར་ན་ང་སྐུ་སྒེར་ཡིག་ཚང་ལ་ལོ་16ཙམ་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་ད་གསུང་སྒྱུར་བཟོ་རུ་ཅིག་བྱས་ནས་ལས་ཀ་བྱས་ནས། ཨ་ནི་སྐུ་མདུན་ཆིབས་བསྒྱུར་སྐབས་ལ་ད་ས་ཆ་མང་པོ་ཅིག་མཉམ་དུ་འགྲོ་ཡའི་གོ་སྐབས་བྱུང་སོང་བ། བྱས་ཙང་དེ་འདྲའི་སྐབས་ལ་ང་ཚོ་མཐོང་ཐོས་གསལ་པོ་མཐོང་ཡས་ཅིག་ག་རེ་རེད་ཟེར་ན། ཆོས་ལུགས་གཞན་དག་ཕར་བཞག་ནས་ཡེ་ཤུ་ཡིན་ན་ཡང་ཡེ་ཤུ་ཁོ་རང་ཚོ་གི་པོ་རོ་ཊེ་སི་ཊན་ཊི་དང་ཀེ་ཐོ་ལིག་གཉིས་ནམ་རྒྱུན་ཞེ་དྲག་སྐད་ཆ་བཤད་རེས་མེད་དེ་གས་དེ་འདྲ་ཡིན་ན་སྐུ་མདུན་ཕེབས་པ་ལ་བརྟེན་ནས་ཆོས་ལུགས་མཐུན་སྒྲིལ་གྱི་ཚོགས་འདུ་ཚོགས་ནས་དེ་གཉིས་མཉམ་དུ་འཛོམས་ཡས་འདྲ་བོ། ཁ་ཆེ་ཡིན་ན་ཡང་སྡེ་ཚན་གཉིས་ཡོད་རེད། དེ་ཚོ་ནམ་རྒྱུན་སྐད་ཆ་བཤད་རེས་མེད་པ་དེ་གས་མཉམ་དུ་འཛོམས་ཡས་འདྲ་བོ། དེ་ག་ནང་བཞིན་ཆོས་ལུགས་ཚང་མ་མཉམ་དུ་འཛོམས་ཡས་འདྲ་བོ། ད་དེ་འདྲས་ང་རང་གི་མཐོང་བ་རང་ནང་ལ་མང་པོ་བྱུང་སོང་ང་། ད་དེ་ཚོ་ནམ་རྒྱུན་ཡོད་མ་རེད། སྐུ་མདུན་ཕེབས་ནས་མ་གཏོགས། དེ་ག་ནང་བཞིན་ཡེ་ཤུ་དེ་ཚོ་ཡིན་ན། ཡེ་ཤུ་བླ་མ་དེ་ཚོ་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་གི་འོག་ལ་ཕེབས་ནས་ང་ཚོ་མཉམ་དུ་འཛོམས་ཡས་འདྲ་བོ། ད་ག་ནང་བཞིན་ང་ཚོ་ནང་པ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་ནང་པ་དེ་ཚོ་ཕར་ཕྱིན་ནས་ཨ་ནི་ཡེ་ཤུ་གི་ད་ས་གནས་གལ་ཆེན་པོ་དེ་འདྲ་ལ་མཉམ་དུ་འཛོམས་ཡས་འདྲ་བོ། གནས་སྐོར་མཉམ་དུ་འགྲོ་བའི་ཇེ་རུ་ས་ལེམ་གྱི་རྒྱལ་ས་ལ་གནས་སྐོར་མཉམ་དུ་འགྲོ་ཡས། ཆོས་བརྒྱུད་ཁ་ཆེ་ཡོད་རེད། ཡེ་ཤུ་ཡོད་རེད། ནང་པ་ཡོད་རེད། ཆོས་བརྒྱུད་འདྲ་མི་འདྲ་ཡོད་རེད། ཇིའུ་སི་ཡོད་རེད། དེ་ཚོ་མཉམ་དུ་འགྲོ་ཡས་བཟོ་འདྲ་བོ། ད་དེ་འདྲས་ཀྱི་དཔེ་དེ་ཅིག་ཡ་རབས་བཟང་སྤྱོད་སྤེལ་ཡས་ཐོག་ནས་ཡིན་ན་རེད། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ཡིན་ན་རེད། ཕོ་མོའི་དབྱེ་བ་མེད་པའི་ཐོག་ནས་ཡིན་ན་རེད། ཆོས་ལུགས་མཐུན་སྒྲིལ་ཐོག་ནས་ཡིན་ན་རེད། ཨ་ནི་འཛམ་བུ་གླིང་གི་སྤྱིའི་ཞི་བདེ་ཐོག་ལ་ཡིན་ན་ད་རིམ་པས་རིམ་པས་གོ་མཚོན་འདི་གྱད་མེད་པ་བཟོ་དགོས་འདུག་ཟེར་གྱི་ནི་བཀའ་སློབ་ཞེ་པོ་ཅིག་གནང་། དེ་ཚོ་ལ་ད་བརྟེན་ནས་ཁོ་མི་མང་པོ་ཞེ་པོ་ཅིག་གིས་ད་ཕན་ཐོགས་ཡོང་བསྡད་པ་གསལ་པོ་མཐོང་ཡོང་དུས། ད་མི་དངོས་གནས་དྲང་གནས་ལྷག་བསམ་ཡོད་མཁན་རྣམ་དཔྱོད་ཅན་དེ་ཚོ་གིས་ལམ་སང་འགོ་ཚུགས་འདུག་བ། འགོ་ཚུགས་བྱས་ནས་ད་དངོས་གནས་དྲང་གནས་ཨ་ནི་ཞི་བདེའི་དེད་དཔོན་ཅིག་ཞི་བདེའི་གཟེངས་རྟགས་རག་ཡ་རག་རེད་དེ། ཁོ་ཁ་ཡོད་ལག་ཡོད་ཀྱི་དེ་ཕན་གྱི་ཡོད་པ་མཐོང་ཡོང་དུས། ཨ་ནི་དེ་ག་རེ་ཟེར་དགོས་རེད། ད་ཚུལ་ལ་གུས་བཀུར་བྱས་པ་ཙམ་མ་ཡིན་པ་ཁོ་རང་ཚོ་ལ་མི་མང་པོ་ཞེ་པོ་ཅིག་ལ་ད་བདེ་སྐྱིད་ཞེ་པོ་ཅིག་ཐོབ་ཀྱི་ཡོད་རེད་བ། འོ་དེ་འདྲ་བྱེད་དུས་ད་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ད་སྐུ་མདུན་ནང་བཞིན་ཕལ་ཆེར་ཡོད་མ་རེད་ཟེར་ནས། ཁོ་སྟོབས་ཀྱི་ཆ་ནས་དབང་ཆ་གི་ཆ་ནས་ཨ་ནི་རྒྱལ་ཁབ་ཆ་ཚང་ཡོད་བསྡད་མཁན། དཔེར་ན་ཨ་མི་རི་ཀ་བཟོ་འདྲ་བོ་ཡིན་ན་རེད། ར་ཤི་ཡ་བཟོ་འདྲ་བོ་ཡིན་ན་སྟོབས་ཀྱི་ཆ་ནས་ཁོ་ལུང་པ་རང་དབང་ཡོད་བསྡད་མཁན་རེད་བ། དབང་ཆ་ཡོད་བསྡད་མཁན་དེ་འདྲའི་ཆ་ནས་ད་མང་པོ་བྱས་ཡོད་རེད་བ། ཤུགས་ཀྱིས་འགྲོ་སོང་བཏང་ནས། སྐུ་མདུན་དེ་འདྲས་ཡོད་མ་རེད། དེ་འདྲས་ཡོད་མ་རེད། ལུང་པ་མེད་མཁན་གྱི་དེ་རེད། རེད་དེ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་དུས། བདག་ཉིད་གཅིག་པུའི་གཡུལ་གྱི་ལས་མ་ལུས་ཕམ་མཛད། ཁྱོད་ལས་གཞན་པ་སུ་ཡིས་ཤེས་ཟེར་གསུང་ཡས་ཅིག་ཡོད་རེད། འོ་ད་སོ་སོ་གཅིག་པུ་དམག་འདྲ་བོ་ཅིག་ཁྲིད་ནས་འདི་ཕར་ཕྱོགས་དབང་བསྒྱུར་བྱས་པ་མ་ཡིན་པ། སོ་སོ་གཅིག་པུས་བྱམས་སྙིང་རྗེའི་ཐོག་ནས་ཨ་ནི་ཕར་ཕྱོགས་ཀྱི་ད་སེམས་དུལ་ཡས་དང་། ཕར་ཕྱོགས་ཀྱི་སེམས་མ་རུངས་པ་དེ་ཚོ་མེད་པ་བཟོ་ཡས། དེ་འདྲས་དེ་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་ཡོད་རེད། ད་དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་དེ་གནང་དུས་ད་རླབས་ཆེན་པོ་ཞེ་པོ་རེད་འདུག་བ། ཁོ་ཡང་དམག་དང་དངུལ་དང་སྟོབས་དང་དེ་འདྲས་བྱས་ན་ཁོ་རང་ཁ་ཐུག་ཁ་ཐུག་ཤུགས་ཆེན་པོ་ཅིག་ད་ཡོང་གི་རེད་དེ། མི་མང་གི་གཏིང་ནས་རྗེས་སུ་ཡི་རང་བྱས་ཏེ་དགའ་བ་སྒོམ་ཡས་དེ་ཡོང་གི་མ་རེད་བ། འོ་དེ་འདྲས་ཆ་ནས་ད་འཛམ་བུ་གླིང་སྤྱིའི་ནང་ལོགས་ལ་སྐུ་མདུན་ལ་ད་མཐོང་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དེ་དེ་འདྲས་ཡིན་གྱི་རེད་བསམ་གྱི་འདུག་དེ་ནས་ང་ཚོ་ད་བལྟས་ཏེ་མཉམ་དུ་བོད་པ་ཚོ་འཛམ་བུ་གླིང་འདི་ན་བསྡད་དེ་ཡོད་དུས་ཁོ་སྤྱི་གྲོས་ན་སྒེར་གྲོས་ཟེར་ལབ་པ་རེད། ཁོ་བོད་པ་ཚོ་ལ་ཕན་ཡས་ཡིན་པ་རེད་བ། ད་ལྷག་པར་དུ་ང་ཚོ་བོད་པ་ཚོ་ལ་ཆ་བཞག་པ་ཡིན་ན། ད་ལོ་གཞོན་པ་ཚོ་གིས་ད་བོད་པའི་ཆོས་དང་རིག་གཞུང་སྐད་ཡིག་འདི་ཚོ་སྦྱང་དགོས་འདུག་ཟེར་བཀའ་ཡང་སེ་གནང་། ད་འདི་ཁྱེད་རང་ཚོ་ཡག་པོ་མ་སྦྱངས་བྱས་ནས་སྐད་ཡིག་ཡག་པོ་མ་སྦྱངས་བྱས་ནས་ཡ་རབས་སྤྱོད་བཟང་མེད་པ་བྱས་ནས་ང་ཤི་ན་དབུགས་འགྲོ་ས་མ་རེད་ད་ཟེར་གྱི་ད་དཔེ་སེམས་གཏིང་ནས་དཔེ་དེ་དེ་འདྲའི་བཀའ་སློབ་གནང་། རེད་བ། དེ་ནས་ཕྱོགས་གཅིག་ནས་ཡང་ང་ཚོ་བོད་པ་བོད་མི་རིགས་ཟེར་མཁན་འདི་དཔེ་དེ་བ་ཟེར་སྐྱོ་པོ་ཅིག་རྩ་ནས་མ་རེད། བོད་མི་རིགས་འདི་གྱོང་པོ་ཞེ་པོ་ཅིག་རེད། རིག་གཞུང་ཡོད་བསྡད་མཁན་རྣམ་དཔྱོད་ཡོད་བསྡད་མཁན་བློ་ཁོག་ཡོད་བསྡད་མཁན་གྱོང་པོ་ཞེ་པོ་ཅིག་རེད་ཟེར་དུས་ཚོད་ཡིན་པའི་ཡིན་དམ་དུས་ཚོད་ཡང་བློ་ཁོག་སྤར་ཡས་དུས་ཚོད་སྤར་རེད་བ། བཀའ་སློབ་གནང་ཡས་དུས་ཚོད་གནང་། ཨ་ནི་ད་གསུང་ཆོས་ལ་ཆ་བཞག་པ་ན་ད་གསུང་ཆོས་གྲངས་ལས་འདས་པ་ང་ཚོ་བོད་པ་ཚོས་ཉན་ཐུབ་ན་བོད་སྐད་རང་ཐོག་ལ་གནང་གི་ཡོད་རེད། དེ་འདྲ་བྱས་ནས་ད་བོད་པ་ཚོ་དཔེ་དེ་ད་རེ་ཟུང་གཉིས་ཟུང་ནི་སྤྱི་ཚོགས་ནང་ག་བ་ཡིན་ན་ཡོང་གི་རེད་བ། འོ་ད་བོད་པ་མང་ཆེ་སྐྱབས་མགོན་རིན་པོ་ཆེ་ཟེར་དུས་དཔེ་དེ་མཐའ་གཅིག་ཏུ་ཞེ་པོ་དཔེ་གཅིག་ག་རེ་ཟེར་དགོས་རེད། མཐོང་ད་ནི་དཔེ་བརྩེ་བ་ཞེ་པོ་ཡོད་བསྡད་ས་ཅིག་ད་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཟེར་དུས་ད་ཚང་མ་ཕལ་ཆེར་བོད་པ་ཕལ་ཆེ་བ་རྒྱགས་གཅིག་ཆུང་གཅིག་བཟོ་འདྲ་དེ་འདྲས་ཆགས་ཡས་ཅིག་ཆགས་བསྡད་དེ་ག་རེ་ཟེར་ན་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མཐའ་གཅིག་ཏུ་ད་ཨ་མའི་བུ་ལ་བརྩེ་བ་ནང་བཞིན་བྱས་བྱས་ནས། གནང་བ་འདི་ད་དེ་འདྲའི་ཐོག་ནས་བྱུང་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་དེ་ག་ཁ་བདེ་པོ་བཤད་ན་ད་ཤེས་ཡོད་རེད་བ། ད་ལྟ་ང་ཚོ་སོ་སོ་རྐང་པ་ལངས་ཐུབ་ཚོད་ཆགས་དུས་དེ་ཨ་ནི་བསམ་བློ་མ་བཏང་བྱས་ནས་ཨ་ཕོ་རང་གིས་འཇོན་ཡིན་བསམ་པ་རེད་ཡིན་གྱི་རེད་དེ། ད་རྒྱ་གར་ནང་ལ་ཚུར་ཕེབས་དུས་དེ་ངོ་ཤེས་པ་གནམ་དང་ས་མ་གཏོགས་ཡོད་མ་རེད། དེ་འདྲའི་ཅིག་ཐོག་ནས་མི་དང་འབྲེལ་བ་བྱས་ནས་ཨ་ནི། སློབ་གྲྭ་བཙུགས་ས་ལ་སློབ་གྲྭ་བཙུགས། གཞིས་ཆགས་བཙུགས་ས་ལ་གཞིས་ཆགས་བཙུགས། རེད་བ། ད་དཔེ་ལྟེ་གནས་ཁང་མང་པོ་བཙུགས་ཡས་ལ་སོགས་པ་ད་དེ་འདྲའི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་བསྡད་དུས་ད་ད་ལྟ་བོད་པ་དེ་དཔེ་དེ་སྐྱབས་བཅོལ་ནང་ནས་འདྲ་འདྲའི་ནང་ནས་མ་འདྲ་ཆགས་བསྡད་ཡས་ཅིག་འདུག་ག་ང་ཚོ་དྲང་པོ་བཤད་ན་ཡག་པོ་བསམ་བློ་བཏང་ད། རྒྱ་གར་ལུང་པ་ཁོ་རང་ནང་ལོགས་ལ་ཡིན་ན་ཡང་། སྤྱིར་བཏང་མི་ལུང་པ་ཆེན་པོ་རེད་དེ་ཁོ་དཔལ་འབྱོར་ཡོད་མཁན་དང་ཅིག་སྟོབས་དེ་འདྲ་ཡོད་རེད་དེ། ཡིན་ན་མི་མང་ནང་ལ་འདུག་སེ་མར་ལྟ་ཡོང་དུས་བརྒྱ་ཆ་80་90་ད་ལྟ་སྐྱོ་པོ་ཞེ་པོ་ཅིག་ནང་ལ་བསྡད་བསྡད་མཁན། སྐྱོ་ལ་སྐྱོ་ཚོད་མེད་བསྡད་མཁན་དེ་འདྲ། ཉིན་རེ་ཁ་ལག་ཡང་ཏག་ཏག་མེད་བསྡད་མཁན་དེ་འདྲ་ད་དངོས་སུ་མཐོང་ཡ་ཡོད་དེ། ངས་དེ་ག་སེ་ཟེར་གྱི་ཡོད་མ་རེད་དེ། དངོས་སུ་ཡོད་རེད་དེ། དེ་འདྲ་རེད། ད་ང་ཚོ་བོད་པ་ཚོ་ཡིན་ན་དེ་འདྲའི་རང་དེ་ཧ་ལམ་ལས་མི་འདུག་བ། གཤིས་ཀ་ཚང་མ་ཡག་ཐག་ཆོད་ཅིག་ཁྲ་ཁྲ་ཟིག་ཟིག་ད་མང་པོ་ཅིག་ལ་ཁྲ་ཁྲ་ཟིག་ཟིག་བྱེད་ཡས་གོ་སྐབས་རག་མང་པོ་ཅིག་གིས་ཁོ་དེ་འདྲའི་རང་མེད་ན་ཅིག་ཟ་ཡས་འཐུང་ཡས་དཀའ་ངལ་མེད་བསྡད་མཁན་ཅིག་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་རེད། རྒན་འཁོགས་རྒན་གསོ་ཁང་བཙུགས་ས་ལ་རྒན་གསོ་ཁང་བཙུགས། ཨ་ནི་དཔེ་ནད་པ་ཉམ་ཐག་དབང་པོ་སྐྱོན་ཅན་དེ་ཚོ་ཡིན་ན་དབང་པོ་སྐྱོན་ཅན་ད་ཁག་གཉིས་གསུམ་ཅིག་བཙུགས་ཡོད་རེད་བ། ད་དེ་འདྲས་བྱས་བྱས་ནས་དཔེ་དེ་མཛའ་བརྩེ་གི་འདུག་སེ་བྱས་བྱས་བཀའ་སློབ་གནང་ནས་བྱས་ཡོང་དུས་ད་ང་རང་ཚོ་འོག་ནས་ལས་ཀ་བྱེད་མཁན་གྱི་ཏག་ཏག་ལས་ཀ་བྱེད་ཐུབ་མ་ཐུབ་ན་འཇོན་མ་འཇོན་དེ་འདྲས་ཆ་ནས་འཐུས་ཤོར་འགྲོ་གི་ཡོད་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་གིས་དཔེ་དེ་སྔ་སང་སང་ནས་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་ནས་བོད་པ་ཟེར་དུས། སྤྱིར་བཏང་བོད་མི་རིགས་ཟེར་མཁན་དེ་ཡ་རབས་སྤྱོད་བཟང་རྣམ་དཔྱོད་ཡོད་མཁན་ཅིག་རེད་དེ། ཡིན་ན་ཁོ་ལམ་སྟོན་བྱེད་མཁན་ཅིག་མེད་ན་ཡོང་གི་མ་རེད་བ། དཔེར་ན་ད་ལྟ་འགྲོ་བ་མི་སྤྱིའི་ཡ་རབས་སྤྱོད་བཟང་ཟེར་དུས་དེ་ལ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་བསླབ་དགོས་རེད་ཟེར་དུས་ཚོ་དཔེ་བཀའ་མོལ་གསར་པ་རེད་བ། དེ་ཚོ་ཚང་མ་ད་བོད་པ་ཚང་མ་དེ་ཚོ་གང་ལ་གང་འཚམ་མགོ་ཚོས་ཀྱི་ཡོད་རེད། གནད་འགག་ཤེས་ཀྱི་ཡོད་རེད། དེ་ག་ནང་བཞིན་ཆོས་ལུགས་མཐུན་སྒྲིལ་བྱེད་དགོས་རེད་ཟེར་དུས་དཔེ་དེ་བོད་པ་ནང་ལོགས་གཅིག་པུ་མ་རེད། འཛམ་བུ་གླིང་སྤྱི་ལ་ཆོས་ལུགས་མཐུན་སྒྲིལ་བྱེད་དགོས་རེད་ཟེར་ཡོད་རེད་བ། རེད་བ། དེ་ག་ནང་བཞིན་ནི་ལྷག་པར་དུ་བོད་པའི་དོན་དག་བོད་པས་བྱེད་དགོས་རེད་ཟེར་བཀའ་གནང་ཡས་འགྲོ་བ། ད་དེ་ག་ནང་བཞིན་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་དགོས་རེད་ཟེར་དུས་སུ་ད་རྒྱ་གར་གྱི་ང་ཚོ་གི་ད་ལྟ་བཀའ་འགྱུར་པོད་108 བསྟན་འགྱུར་པོད་225 དེ་ཚོ་རྒྱ་གར་ནས་ཚུར་བསྒྱུར་བཞག་ཡོད་རེད་བ། རེད་བ། འོ་དེ་འདྲ་ཡིན་དུས་རྒྱ་གར་རིག་གཞུང་དེ་ནང་ལ་དམིགས་བསལ་གྱི་རིགས་ལམ་བེད་སྤྱོད་བཏང་ནས་རྒྱུ་མཚན་བེད་སྤྱོད་བཏང་ཡས་དང་ཨ་ནི་སོ་སོ་སེམས་འཁྲུག་ཡས་སེམས་ལ་དཀའ་ངལ་ཡོང་ན་ཨ་ནི་དེ་འདྲས་ཀྱི་མྱོང་ཚོར་དེ། ཨ་ནི་ཉོན་མོངས་རིགས་ལ་སོགས་པ་དེ་ཚོ་མར་མགོ་ལྕག་གཞུ་ཡས་དང་མེད་པ་བཟོ་ཡས་དང་སེམས་བཟང་པོའི་རིགས་དེ་གོང་འཕེལ་བཏང་ཡས་ལ་སོགས་པ་དེ་འདྲས་ཀྱི་ཐབས་ལམ་ཡག་པོ་ཞེ་པོ་ཅིག་འདུག་ད་འདི་ང་ཚོ་སྦྱང་དགོས་འདུག་ཞུས་བྱས་ནས་ཨ་ནི་བཀའ་འགྱུར་བསྟན་འགྱུར་ནང་ལོགས་ནས་དཔེ་ནང་པ་རང་གི་ཉམས་ལེན་བྱེད་སྡེ་ཚན་གཅིག་ནང་པའི་ལྟ་གྲུབ་སྡེ་ཚན་གཅིག་ནང་པའི་ཚན་རིག་སྡེ་ཚན་གཅིག་འདུག་བྱས་ནས་ད་ང་ཚོ་དཔེ་འགྲོ་ན་ད་ག་ནང་བཞིན་གྱི་སློབ་གྲྭ་ཁག་ནང་ལ་ཨ་ནི་དཔེ་ཅིག་དཔེར་ན་ང་ཚོ་འདི་རེད། དགོངས་གཞི་འདི་དཔེར་ན་ང་ཚོ་མི་གཉིས་མ་མཐུན་པ་ཅིག་བྱུང་ན་ཡང་དེ་མི་མ་མཐུན་པ་བྱུང་དུས་ལམ་སང་སྟོབས་ཤུགས་ངོམ་ཡས་དང་ཁྲིམས་མེ་མདའ་འཁྱེར་ཡས་དེ་དུད་འགྲོའི་བྱེད་སྟངས་རེད། འདི་ག་རེ་བྱེད་དགོས་རེད་ཟེར་ན་ཌ་ཡ་ལོག་ད་ང་གཉིས་སུ་ནོར་ཤག་མར་བསྡད་དང་ང་གཉིས་སྐད་ཆ་བཤད་འོ། སྐད་ཆ་བཤད་ན་སེལ་ཐུབ་ཀྱི་རེད་ཟེར་ལབ་ནས་ཌ་ཡ་ལོག་བྱས། དངོས་གནས་རང་ནས་ཡག་པོ་ཅིག་བལྟས་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད་ད། ཅིག་ང་ཚོ་འགྲོ་ས་འགྲོ་ཆོག་ཆོག་ར་ཅིག་ད་ནེ་ཤ་ནལ་ཧའི་ཝེ་བཟོ་འདྲ་རྒྱ་ལམ་ཆེན་པོ་བཟོ་འདྲ་ཅིག་བཟོས་བཞག་ཡོད་རེད། ད་འདི་སྒང་ལ་འགྲོ་ཐུབ་མ་ཐུབ་དེ་ང་རང་ཚོ་མི་མང་རག་ལས་ཀྱི་རེད་བ། འོ་དེ་འདྲའི་ཆ་ནས་ནི་ག་རེ་ཟེར་དགོས་རེད་ད་བོད་པ་དེ་ཅིག་རྩ་བའི་རིག་གཞུང་དང་མིའི་གི་རང་བཞིན་དེ་ཡག་པོ་ཡོད་བསྡད་པ་གང་ཤེས་ཅིག་ལ་ཨ་ནི་དེང་སང་དང་མཐུན་པའི་ཐོག་ནས་གནའ་རབས་དང་དེང་རབས་ཟུང་འཇུག་གི་ཐོག་ནས་ད་བྱ་འདབ་གཤོག་གཉིས་ལྡན་ཟེར་སྐུ་མདུན་གསུངས་བསྡད་ཀྱི་འདུག་བ། དེ་འདྲའི་ཐོག་ནས་འགྲོ་ཐུབ་མཁན་ཅིག་ཨ་ནི་མི་རབས་རྣམ་དཔྱོད་ཡོད་བསྡད་མཁན། སྤོབས་པ་ཡོད་དེ་ངས་སེམས་བཟང་པོ་ཡོད་དེ་ངས་དེ་འདྲའི་ཅིག་སྒང་ལ་ད་འགྲོ་ཐུབ་ཡས་ཀྱི་ཤུགས་ཞེ་པོ་སྐྱོན་གྱི་འདུག་བ། ད་དེང་སང་གསུང་ཆོས་མང་པོ་གནང་ནས་མཐའ་སྡོམ་དེ་ལ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་སེམས། ད་ངས་རྟག་པར་དེ་སྒོམ་གྱི་ཡོད། ཁྱོད་ཚོ་སྒོམ་ཤོག་གསུང་གི་འདུག་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་གཞན་དག་གང་ཡང་མ་རེད། དངོས་ཡོད་གནས་ཚུལ་དང་མཐུན་པའི་བསམ་བློ་བཏང་ནས་འགྲོ་ཐུབ་མཁན་ཅིག་དེ་ལ་བརྟེན་ནས་ཨ་ནི་བྱམས་སྙིང་རྗེ་སྐྱེ་དགོས་ཡས། བྱང་ཆུབ་སེམས་སྐྱེ་དགོས་ཡས་དེ་དངོས་ཡོད་གནས་ཚུལ་དང་ལྟ་ཡོང་དུས་ཨ་ནི་དེ་དགོས་ཡས་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་བཀའ་གནང་ཡོང་དུས་ད་ཅིག་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་ཟབ་ཅིང་རྒྱ་ཆེ་བ་འདི་ཚོ་པའི་ཚིག་གཉིས་གསུམ་གྱི་ནང་ལ་གོ་བདེ་བོ་བྱས་ཀྱི་མི་ཚེ་ནང་ལ་ཉམས་ལེན་བཏང་ཡས་བ་དེ་འདྲས་བཟོ་ཡོང་དུས་ད་ཕྱོགས་གང་ནས་བལྟས་ན་ཡང་ང་ཚོ་བོད་པ་ཚོ་ལ་བོད་པའི་བསོད་ནམས་རེད། རེད་བ། བསོད་ནམས་རེད། དེ་འདྲ་ཡིན་དུས་ད་སྐལ་བ་བཟང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ང་ཚོ་ད་ངོ་ཤེས་གལ་ཆེན་པོ་རེད་བསམ་གྱི་འདུག་འཁྲུངས་སྐར་སྲུང་བརྩི་བྱས་ཏེ་ང་ཚོ་སྤྱིར་བཏང་མི་སུ་དང་སུ་ཡིན་ན་ཁོ་དཔེར་ན་སོ་སོའི་གི་སྤུ་གུ་ཅིག་སྐྱེས་པ་ཡིན་ན་དེ་Happy Birthday ཟེར་བྱེད་ལུགས་སྲོལ་ཅིག་རེད། ཁོ་ཡག་པོ་རེད། ད་འཇིག་རྟེན་འགྲོ་སྟངས་འདྲ་ཅིག་རེད། ནང་ཆོས་ནས་བཤད་པ་ཡིན་ན་ནི་Happy Birthday གང་ཡང་ཡོད་མ་རེད། སྤུ་གུ་དང་པོ་སྐྱེས་ཡོང་དུས་ནས་ངུ་གུ་ངུ་གུ་སྐྱེ་གི་ཡོད་རེད་མ་གཏོགས་གད་མོ་གད་གད་སྐྱེ་གི་ཡོད་མ་རེད། ཁོ་Suffering Birthday འདྲ་བོ་ཅིག་རེད། ད་ཡིན་ན་དེ་ཁོ་ཆོས་ཀྱི་སྐད་ཆ་རེ་ཅིག་རེད། ད་སྤྱིར་བཏང་ཁོ་Happy Birthday བྱས་ན་འགྲིག་གི་ཡོད་རེད། བྱས་ཙང་མི་དཀྱུས་མ་གཅིག་ལ་དེ་འདྲས་བྱེད་ཀྱི་ཡོད་ན་ད་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་ཡས་དེ་ད་ཁོ་མི་དཀྱུས་མ་འདྲ་བོ་ཅིག་མ་རེད། འཛམ་བུ་གླིང་སྤྱི་ལ་སེམས་ཅན་སྤྱི་ལ་ཕན་ཐོགས་ཡོད་མཁན་དེ་འདྲའི་སྐྱེས་བུ་དམ་པ་ཅིག་འཁྲུངས་པ་ཡིན་ཙང་ད་དེ་འཁྲུངས་པའི་ཉིན་མོ་དེ་ད་དགའ་དགའ་སྤྲོ་སྤྲོ་བྱེད་དངོས་གནས་བྱེད་འོས་པ་ཅིག་ང་སྒེར་བཟོ་འདྲ་བོ་བྱས་ན་ང་སྤྱིར་བཏང་དེ་འདྲའི་མཛད་སྒོ་འདྲ་མི་འདྲ་ལ་ཞེ་དྲག་དགའ་བོ་མེད། ཡིན་ཙང་སྐུ་མདུན་འཁྲུངས་སྐར་དུས་ཆེན་ཉིན་མོ་དེ་སྔོན་མ་འགྲོ་ཐུབ་པའི་སྐབས་ལ་ཡིན་ན་ཡང་འགྲོ་ཡ། དེ་མེད་ན་སོ་སོ་སོ་གི་དེ་ཉིན་མོ་དེ་ཡང་ཆོས་ཕྱོགས་ཀྱི་བྱ་བ་བྱེད་ཡ་བཟོ་འདྲ་བོ་ཅིག་དགའ་སྣང་སྤྲོ་སྣང་བྱེད་ཡ། ཁ་ལག་ཞིམ་པོ་ཟ་ཡ་འདྲ་བོ་ག་རེ་ཡིན་ན་དགའ་སྣང་སྤྲོ་སྣང་བྱེད་ཀྱི་ཡོད་དེ། ང་རང་ངོས་ནས་དེ་དངོས་གནས་མཛད། དཔེར་ན་ལོ་གསར་འདྲ་བོ་བྱས་ན་ཁོ་ལུགས་སྲོལ་འདྲ་ཅིག་རེད། ཞེ་དྲག་ཞེ་དྲག་རྒྱུ་མཚན་ཡོད་མེད་གང་ཤེས་ཏེ། དེ་སྐུ་མདུན་འཁྲུངས་སྐར་དུས་ཆེན་དེ་ཚོ་ད་དངོས་གནས་དྲང་གནས་ད་འཛམ་བུ་གླིང་ལ་བདེ་སྐྱིད་སྤྲད་མཁན་གྱི་སྐྱེས་བུ་དམ་པ་ཅིག་འཁྲུངས་པ་ཡིན་ཙང་དེ་དགའ་བ་བྱེད་དེ་གལ་ཆེན་པོ་ཅིག་རེད་འདུག་བ། དེ་འདྲའི་ཆ་ནས་བྱེད་དགོས། ད་ཡིན་ན་བྱེད་ལུགས་བྱེད་སྟངས་དེ་ཁོ་འཁྲུངས་སྐར་དུས་ཆེན་འདི་སྲུང་བརྩི་ཞུས་ནས་དེ་ནས་མར་བྱས་ནས་ད་སྐུ་མདུན་གྱི་མཛད་པ་འཕྲིན་ལས་དེ་ཡར་དྲན་པ་བྱས་ནས་དེ་ཡས་ནས་དཔེ་དེ་ཉི་མ་གཅིག་གི་དེ་ཧ་ཧུ་ཟེར་མ་ཡིན་པ་བྱས་ནས། ད་ཉི་མ་དེ་རིང་ནས་འཁྲུངས་སྐར་དུས་ཆེན་འདི་ནས་བྱས་ནས་ད་སྐུ་མདུན་ལྷག་པར་དུ་ད་ལྟ་ཆ་བཞག་ན་དགུང་ལོ་87ཕེབས་ཀྱི་ཡོད་རེད། ད་དགུང་ལོ་87ཕེབས་ད་ལྟ་བར་དུ་དཀའ་ལས་བསྐྱོན་ཡོད་རེད། ད་ད་ལྟ་ཡང་ང་ཚོ་ང་རང་ཚོ་གི་བསོད་ནམས་ཏག་ཏག་བསགས་ཐུབ་ན་ད་དུང་ལོ་20་30བཞུགས་ཀྱི་ཡིན་གསུང་གི་ཡོད་རེད། ད་འདི་སྐུ་མདུན་གསུང་གི་ཡོད་རེད། དེ་ཡིན་ན་ང་རང་ཚོ་གི་འཆམ་མཐུན་མེད་པ་བྱས་བསོད་ནམས་མ་བསགས་ན་ཡང་བར་ཆད་ཤོར་ཡག་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་དུས་ཚོད་ང་ཚོ་ཧ་གོ་བ་བྱས་ནས་ཁོ་འཁྲུངས་སྐར་དུས་ཆེན་སྤྱི་དང་ལྷག་པར་དུ་དེ་རིང་གི་འཁྲུངས་སྐར་དུས་ཆེན་སོགས་འདྲ་བོ་ཅིག་ནས་མར་བརྩིས་ནས་ཨ་ནི་སོ་སོའི་ངོས་ནས་ཅིག་ད་འཇིག་ལ་ཉེ་བའི་གི་བོད་པའི་ཆོས་དང་རིག་གཞུང་དེ་ཚོ་བདག་པོ་ག་འདྲས་རྒྱབ་ཀྱི་ཡིན། སོ་སོའི་ངོས་ནས་ཤུགས་ག་འདྲས་རྒྱབ་ཀྱི་ཡིན། དེ་འདྲས་སུ་རིག་པ་བསྒྲིམས་ནས་ཨ་ནི་ག་རེ་ཟེར་དགོས་རེད། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན་ཤོག་ཟེར་ཏེ། ཁོ་བླ་མའི་གི་བཀའ་བཞིན་དུ་སྒྲུབ་ཡས་དེ་ད་སྐབས་བླ་མ་ལ་འདི་འབུལ་བ་ཡོད་ན་མེད་ན་དེ་ཡིན་ཟེར་དཔེ་ཆ་ནང་ལ་ཡོད་རེད། རྗེ་བཙུན་མི་ལའི་གི་ནང་ལོགས་ལ་དེ་འདུག་བ། གསུང་ནང་ལོགས་ལ་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མས་སྒྲུབ་པ་མཆོད་པས་འཇལ་ཟེར། ཕ་བླ་མས་མཆོད་པ་སྒྲུབ་པས་འཇལ་ཟེར་དེ་འདུག་བ། དེ་འདྲ་བྱེད་དུས་ཁོ་སྒྲུབ་དགོས་རེད། ད་ལས་ཀ་བྱེད་དགོས་རེད། སྤྱིར་བཏང་ང་ཚོ་འཇིག་རྟེན་ནང་བསམ་བློ་བོད་པའི་སྤྱི་ཚོགས་ནང་བསམ་བློ་བཏང་ཡིན་ན་ང་ཚོ་བོད་པའི་དོན་དག་ཅིག་སྒྲུབ་དགོས་ཀྱི་ཡོད་ན། ད་ང་ཚོ་ཤེས་ཡོན་གལ་ཆེན་པོ་རེད། ཡིན་ན་ཤེས་ཡོན་དེ་ཤེས་ནས་ཀླད་པ་ནང་ལ་བཞག་བཞག་ན་ཕན་ཡས་གང་མི་འདུག་བ། དེ་ཤེས་བཞག་པ་དེ་གི་ཕར་འཁྱེར་ནས་བེད་སྤྱོད་ཅིག་བཏང་འགུལ་སྐྱོད་ཅིག་བཏང་ནས་སྤྱི་ཚོགས་ནང་ལ་དངོས་སུ་མཐོང་ཡས་ཡོད་མཁན་གྱི་ད་འཕྲོད་བསྟེན་ཐོག་ལ་ཡིན་ན་རེད། ཤེས་ཡོན་ཐོག་ལ་ཡིན་ན་རེད། གཅིག་གཅིག་ལ་རོགས་པ་བྱེད་ཡས་ཡིན་ན་རེད། ག་རེ་ཐོག་ལ་ཡིན་ན་དངོས་གནས་བོད་པ་དེ་ཚོ་དངོས་གནས་བརླག་ཚར་ས་མ་རེད། འཇོན་པོ་ཞེ་པོ་ཅིག་འདུག་ཟེར་ཡས་ཅིག་ད་སྒུག་འདུག་བ། དེ་ཚོ་ང་ཚོ་ཏོག་ཙམ་འདང་གི་མི་འདུག་ད་ངས་འདི་གོ་སྐབས་ལེན་ནས་ཞུས་བཞག་ན་སྐྱོན་ཟེར་མཁན་མི་འདུག་བ། ཏོག་ཙམ་འདང་གི་མི་འདུག་འདི་སྒུག་འདུག་དཔེར་ན་ང་ཚོས་ལས་ཀ་མང་པོ་ཅིག་བོད་པ་སོ་སོས་བྱེད་ཐུབ་ཀྱི་མི་འདུག་བ། ཁང་པ་ཅིག་བརྒྱབ་ན་མི་གཞན་དག་ལ་ལྟ་དགོས་ཀྱི་ཡོད་རེད། གློག་ཅིག་ཁྲིད་དགོས་བྱུང་ན་མི་གཞན་དག་སྐད་བཏང་དགོས་ཀྱི་ཡོད་རེད། ཅིག་ད་ཚང་མ་གཞན་དག་ལ་བརྟེན་དགོས་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་རིགས་དེ་ག་ལེ་ག་ལེ་ང་ཚོ་རིག་པ་སྒྲིམ་བྱས་ནས་ཁོ་དངུལ་ཡང་ཡོང་གི་རེད། སོ་སོ་འཚོ་བ་སྐྱེལ་ཐུབ་ཀྱི་རེད། རང་མགོ་རང་གསོ་བཟོས་ཏེ་དེ་ནས་ཡོང་གི་ཡོད་དུས་དེ་ཚོ་རིགས་དེ་ད་ང་ཚོ་མདོར་བསྡུས་ན་ད་ང་ཚོ་ག་རེ་ཟེར་དགོས་རེད། སྐུ་མདུན་བཀའ་གནང་ཡས་དེ་ལག་ལེན་བཀལ་ཡས་དེ་གལ་ཆེན་པོ་འདུག་ཟེར་ཡས་ཅིག་ད་ག་རེ་ཟེར་དགོས་རེད། འཁྲུངས་སྐར་སྲུང་བརྩི་སྐུ་མདུན་རང་གིས་བཀའ་གནང་སོང་བ། ཁྱེད་རང་ཚོ་ངའི་འཁྲུངས་སྐར་འདི་ཡག་པོ་ཅིག་བྱས་ཡོད་ན་ད་ནས་བྱས་ནས་སེམས་བཟང་པོ་བྱེད་ཤོག་ཟེར་ཐེངས་མང་པོ་བཀའ་གནང་སོང་། དེ་སྐུ་མདུན་གསུང་ཡས་དེ་རང་རེད། འོ་དེ་བྱས་ན་ད་འཁྲུངས་སྐར་སྲུང་བརྩི་ཏག་ཏག་བྱེད་ཀྱི་ཡོད་རེད། བྱས་ན་ཉི་མ་གཅིག་འཁྲུངས་སྐར་སྲུང་བརྩི་བྱས་ཏེ་ཁོ་དེ་འགྲོ་སྟངས་རེད་མ་གཏོགས་དངོས་གནས་འཁྲུངས་སྐར་དེ་རྟག་པར་ཞིག་ཡོད་རེད་བ། བསམ་བློ་བཏང་སྟངས་ཅིག་བྱས་ན། Every day is a new day རེད་བ།